གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་271པ་འདི་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེ་བའི་མཁྱེན་ལྡན་པ་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025ལོའི་ཕྱི་ཟླ་5པའི་ཚེས་པ་26རེས་གཟའ་ཟླ་བ་ཆགས་བསྡད་ཡོད་རེད། ད་ཐེངས་ཀྱི་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་འདི་གི་བརྗོད་གཞི་གཙོ་བོ་དེ། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་ཐོག་ནས་དཔལ་ལྡན་སྐུ་སྒེར་ཡིག་ཚང་ལ་བཀའ་འདྲི་ཅིག་ཕུལ་ཡ་དང་། དེའི་གི་བཀའ་ལན་དེ་མ་འོངས་པའི་བོད་མི་མང་གི་མདུན་ལམ་ལ་དགོངས་པ་བཞེས་ཡ་དང་། བོད་པའི་ཆབ་སྲིད་ལ་དགོངས་པ་བཞེས་ཡ་དང་། སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་མཛད་འཕྲིན། བོད་ཀྱི་ལོ་རྒྱུས་དང་བཅས་པ་ལ་ཡང་དགོངས་པ་བཞེས་བྱས། བཀའ་ལན་ཅིག་གང་མགྱོགས་མགྱོགས་ཅིག་ཕེབས་རོགས་གནང་ཟེར་བྱས་བྱས་འབོད་སྐུལ་ཞུ་ཡག་གི་གནད་དོན་ཅིག་ཆགས་བསྡད་ཀྱི་འདུག་དེ་འདྲས་ཅིག་ཡོང་དགོས་ཡ་དེ། ཉེ་ལམ་དཔལ་ལྡན་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཤིམ་ལ་ལ་གསུང་བཤད་ཅིག་གནང་བ་དང་། དེའི་ནང་དོན་བྱས། དེ་ནང་བཞིན་གྱི་བཀའ་ཟུར་འདས་པོ་རྒྱ་ལོ་དོན་གྲུབ་མཆོག་གིས་བཀའ་སློབ་ཚན་པ་གཅིག་བྱས། དེ་གཉིས་ཀྱི་ནང་དོན་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུ་ཡག་གི་ལས་རིམ་ཅིག་ཆགས་ཡོང་གི་འདུག་དེ་བྱེད་དུས་དང་པོ་བརྙན་འཕྲིན་ཐུང་ཐུང་གཉིས་དེ་རྣམ་པ་ཚོ་ལ་ངོ་སྤྲོད་ཞུས་རྗེས། དེ་ནས་རིམ་པས་ང་ཚོ་དཔྱད་བརྗོད་འགྲོ་ཡ་ཡིན་ཟེར་བྱས་ཞུ་ཡ་ཡིན། ད་ལྟ་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དེ་ག་འདྲ་ཅིག་གི་འོག་ལ་གནས་བསྡད་ཡོད་རེད་ཟེར་ལབ་པ་ཡིན་ན། རྒྱལ་ཁབ་ཀྱི་དབུ་ཁྲིད་ཟེར་ཡ་གི་མེད་པའི་གི་སྒྲོམ་གཞི་ཅིག་འོག་ལ་གནས་བསྡད་ཡོད་རེད། དེ་དབྱིན་ཇིའི་སྐད་ནང་ལ་ཡིན་ན། Head of the State ཟེར་ཡ་དེ། Head of the Nation ཟེར་ཡ་དེ། དེ་ཡོད་མ་རེད། སྔོན་མ་རྒྱལ་བ་རིན་པོ་ཆེ་མཛད་འགན་བཞེས་པའི་སྐབས་ལ་2011གི་བར་དུ་གཞུང་གི་འགན་འཛིན་དེ་རྒྱལ་བ་རིན་པོ་ཆེ་རེད། Head of the Government གི་རྒྱལ་བ་རིན་པོ་ཆེ་རེད། Head of the State ཨ་ནི་རྒྱལ་ཁབ་ཀྱི་དབུ་ཁྲིད་དེ་རྒྱལ་བ་རིན་པོ་ཆེ་མཛད་འགན་བཞེས་གནང་གི་ཡོད་རེད། ད་2011གི་སྐུ་དབང་རྩིས་སྤྲོད་གནང་བ་ནས་བྱས་ནས། Head of the State དེ་ཡོད་མ་རེད། Head of the Government དེ་སྲིད་སྐྱོང་རེད། ད་ལྟའི་གཞུང་གི་འགན་འཛིན་ཟེར་དེ་བཅའ་ཁྲིམས་ནང་ལོགས་ལ་ད་ག་རང་རེད། རེད་བ། སྲིད་སྐྱོང་རེད། ཡིན་ནའི་ད་དམངས་གཙོའི་ཀ་བ་གསུམ་ནང་ལོགས་ལ་གལ་སྲིད་ཁྲ་ཁ་ཁྲུ་གུ་འདྲ་བྱུང་བ་ཡིན་ན། རེད་བ། ཁྲ་ཁ་ཁྲུ་གུ་བྱུང་བ་ཡིན་ན་འདིའི་བར་ལ་བར་འདུམ་བྱེད་མཁན་སུ་གཅིག་ཡོད་མ་རེད་ང་ཚོ་ལ། རྒྱལ་ཁབ་ཀྱི་དབུ་ཁྲིད་ཡོད་པའི་སྐབས་ལ་བཀའ་རྩ་ཁྱབ་བསྒྲགས་ཟེར་ཡ་ཞིག་བཏང་ཡ་ཡོད་རེད། བཀའ་རྩ་ཟེར་ཡ་དེ་དབྱིན་ཇིའི་ནང་ག་རེ་ཟེར་གྱི་ཟེར་ན། Ordinance ལབ་ཀྱི་རེད། ཁྲིམས་དང་སྒྲིག་གཞིའི་ནང་ལོགས་ལ་སྟབས་མ་བདེ་བའི་གི་དཀའ་ངལ་ཅིག་འཕྲད་པ་ཡིན་ན། ཨ་ནི་རྒྱལ་ཁབ་དབུ་ཁྲིད་འདི་བཀའ་རྩ་བཏང་བྱས། བཀའ་རྩ་བཏང་བ་འདི་གྲོས་ཚོགས་རྗེས་མ་མ་ཚོགས་ཀྱི་བར་དུ་ཁྲིམས་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་དཀའ་ངལ་སེལ་ཐུབ་ཀྱི་ཡོད་རེད། ད་ད་ལྟ་བཀའ་རྩ་བཏང་མཁན་ཡོད་མ་རེད། བཀའ་རྩ་བཏང་མཁན་མེད་དུས་ཙམ་པ་ད་ང་ཚོ་ནང་ཁུལ་ལ་དཀའ་ངལ་འཕྲད་པ་ཡིན་ན་སེལ་མཁན་ཡོད་མ་རེད། དེའི་སྔོན་ལ་དམ་བཅའ་ཕུལ་ཐུབ་མ་ཐུབ་བྱུང་བའི་སྐབས་ལ་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོ་དགོས་བྱུང་སོང་ཨ། འོ་དེ་འདྲའི་ནི་མ་འོངས་པ་དེ་འདྲའི་མ་ཡོང་ཡ། གཞུང་སྒོ་བརྒྱབ་རེད་ཟེར་ཡ་དེ་ད་ཕྱི་ཟླ་4པའི་སྔོན་རྩིས་བཀའ་འཁྲོལ་མ་སྤྲད་པ་ཡིན་ན་ང་ཚོའི་བཅའ་ཁྲིམས་དང་སྒྲིག་གཞིའི་ནང་ལོགས་ལ་གྲོས་ཚོགས་བཀའ་འཁྲོལ་མེད་པར་འགྲོ་སོང་བཏང་ཆོག་གི་མ་རེད་ཟེར་ལབ་ཡོད་རེད་པ། དེ་ནས་གལ་ཆེ་ཤོས་གཅིག་ལ་ག་རེ་འདུག་ཟེར་ན། ད་རྒྱལ་བ་རིན་པོ་ཆེ་ཐད་ཀར་ལ་ག་རེ་ཟེར་བའི་དབུ་ཁྲིད་གནང་ཡ་དེ། བོད་ལ་མ་ལོག་བར་དུ། ང་ཚོ་ད་ལྟ་གནས་སྟངས་ཅིག་ཡོད་རེད་པ། དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ཉིན་དེ་ལ་རྒྱལ་བ་རིན་པོ་ཆེ་ཐད་ཀར་ལ་དབུ་ཁྲིད་གནང་ཡ། དབུ་ཁྲིད་གནང་ཡ་བཀའ་ཤག་ག་རེ་ཟེར་བའི་སྒང་རྒྱལ་བ་རིན་པོ་ཆེ་དབུ་ཁྲིད་གནང་ཡ། བོད་མི་ཚང་མ་ལམ་སྟོན་ལ་མ་སོང་ན་རྒྱལ་བ་རིན་པོ་ཆེ་དང་པོ་ནས་ད་འདུག་བྱས་ཏེ་ལོ་མང་འགོར། ད་བར་ལམ་ཅིག་ནས་རྒྱལ་བ་རིན་པོ་ཆེ་ཐད་ཀར་དབུ་ཁྲིད་གནང་གི་ཡོད་མ་རེད་པ། རེད་པ། ད་འདི་སྐྱོན་འདུག་འདི་སྐྱོན་ཆེན་པོ་ཅིག་དེའི་རྣམ་པ་ཚོ་བཀའ་མོལ་གནང་ནས་ད་རྒྱལ་བ་རིན་པོ་ཆེ་ཐད་ཀར་དབུ་ཁྲིད་གནང་རོགས་གནང་ཟེར་འདི་ཞུ་ཡག་དེ་གལ་ཆེན་པོ་མེད་འགྲོ། ང་དེ་འདྲ་བསམ་གྱི་འདུག་ང་དེ་འདྲ་བསམ་གྱི་འདུག་དེ་བྱས་ནས་ཀྱི་ད་ལན། སྐུ་ངོ་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་གསུང་བཤད་དེའི་གི་ཐོག་ནས་ང་རང་ཚོ་བོད་པའི་གཏམ་དཔེ་ལ་ཡ། གཏམ་དྲིས་ན་མི་གོ། སྒུག་ན་གོ་ཟེར་ལབ་པ་ནང་བཞིན་ང་ཚོ་ལོ་ཁ་ཤས་ཅིག་གི་རིང་ལ་སྒུག་པ་དེ་ལ་བརྟེན་ནས་ཀྱི་གསལ་པོ་ཞེ་པོ་ཅིག་ཆགས་ཡོད་རེད། དེ་ཡིན་དུས། འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་གསུང་བཤད་དེ་དང་། བཀའ་ཟུར་འདས་པོ་རྒྱ་ལོ་དོན་གྲུབ་མཆོག་གི་གསུང་བཤད་གཉིས་ཆ་ལོ་ཁོ་བབས་ས་གཅིག་པ་འདྲ་བོ་ཅིག་ཡིན་དུས་སྒང་ལ། དེ་རིང་སང་ཉིན་ང་ཚོ་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་གིས་རྒྱབ་ལ་རི་དང་མདུན་ལ་མཚོ་ཡོད་རེད། བྱས་ཙང་ཁོ་རང་ཚོ་གིས་འཁྲབ་ཀྱི་རེད་ལ། ཁོ་རང་ཚོ་གིས་ལས་འགུལ་སྤེལ་གྱི་རེད་ལ། ག་བ་ཐུག་ན་ཡང་གཅིག་བྱེད་ཀྱི་རེད། གཉིས་བྱེད་ཀྱི་རེད་ཟེར་ཡ་སྐད་ཆ་ཅིག་ཡོད་རེད་བ། ད་གནམ་འོག་གི་གསར་འགྱུར་འདྲ་པོ་ཡིན་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་2011གི་ལོ་ལ་སྐུ་དབང་ཆ་ཚང་ཞིག་མ་གནང་བ་དེ་ཡིས་ཡང་དག་པ་གཅིག་དང་། ཁ་ཞེ་མཚུངས་པ་ཞལ་ཞེ་མཚུངས་པ་ཅིག་ཡིན་པ་ཅིག་ལ་ཡ་ངོས་འཛིན་ཞུས་བྱས། ངོས་འཛིན་དེ་ལ་འགྱུར་བ་གང་ཡང་མེད་ཟེར་ནས་ཞུ་ཡ་ཡིན། དེ་བྱེད་དུས་སྒང་ལ་ཡ་ད་ང་ཚོ་གི་སྐྱབས་མགོན་རིན་པོ་ཆེ་གིས་གལ་སྲིད་ཆབ་སྲིད་ཀྱི་སྐུ་དབང་ཅིག་བཞེས་པ་ཡིན་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་རང་ཉིད་ཀྱིས་བཞེས་ཀྱི་རེད་པས། དེ་ཚར་ནས་སྐུ་སྒེར་ཡིག་ཚང་ལ་དཔེར་ན་སྐུ་མདུན་ཞལ་མ་བཞུགས་པ་ཡིན་པ་ཡིན་ན། སྐུ་སྒེར་ཡིག་ཚང་གིས་ ཆབ་སྲིད་ཀྱི་སྐུ་དབང་བཞེས་དགོས་ཡ་ཅིག་དང་། མ་འོངས་པ་ལ་ཡ་བཀའ་རྩ་ཁྱབ་བསྒྲགས་དང་དེ་ཚོ་སྐུ་སྒེར་ཡིག་ཚང་རང་གིས་འགན་ལེན་དགོས་ཡ་ཆགས་ཀྱི་རེད་ཆགས་ཀྱི་མ་རེད། རྒྱལ་དབང་སྐུ་ཕྲེང་14་པ་དང་15་པའི་བར་དུ་ལ་ཡ་སྐུ་དབང་འདི་སུས་འཁྱེར་གྱི་རེད། གནའ་སྔ་མ་བོད་ལ་ཡ་ལུགས་སྲོལ་རྙིང་པ་ཡོད་པ་ནང་བཞིན་རྒྱལ་ཚབ་ཀྱིས་བཞེས་ཀྱི་རེད་པས། དེའི་ལམ་ཁ་དེ་ག་འདྲ་ཅིག་རེད་ཟེར་བྱས་བྱས་བཀའ་འདྲི་ཅིག་རང་བཞིན་ཆགས་ཀྱི་ཡོད་རེད། མི་མང་ལ་ཡ་དོགས་པ་རང་བཞིན་ཅིག་ཆགས་འགྲོ་གི་ཡོད་རེད། དེ་དང་མཉམ་དུ་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་བོད་ཀྱི་ཆབ་སྲིད་སྲ་བརྟན་ཡོང་ཡག་གི་ཆེད་དུ་ལ། བོད་ཀྱི་འཐབ་རྩོད་འདི་སྲ་བརྟན་ཡོང་ཡག་གི་ཆེད་དུ་ལ་མི་མང་ལ་སྐུ་དབང་གནང་བ་དང་། མི་མང་གི་འཐུས་མི་གིས་མི་མང་གིས་བསྐོ་བཞག་བྱས་པའི་གི་དབུ་ཁྲིད་ཀྱིས་བོད་ཀྱི་ཆབ་སྲིད་ཀྱི་ཐུགས་འགན་བཞེས་པ་དེ་དང་། ཡང་ན་སྐྱབས་མགོན་རིན་པོ་ཆེ་སྐུ་སྒེར། ཡང་ན་སྐུ་སྒེར་ཡིག་ཚང་ལྟ་བུ་གི་སྡེ་ཚན་གཅིག་གིས་ཆབ་སྲིད་ཀྱི་སྐུ་དབང་བཞེས་པ་དེ་གཉིས་ཆ་ལ་བསྡུར་བ་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་མི་མང་གིས་ཕུལ་བའི་གི་འགན་དབང་ཡོད་པའི་གི་གཞུང་གི་སྐུ་དབང་བཞེས་པ་ཡིན་ན་དེ་བརྟན་པ་ཅིག་གཟིགས་པ་མ་རེད་པས། དེའི་ཕུགས་ཐག་རིང་བ་ཅིག་དང་། ལྷག་པར་དུ་དངོས་ཡོད་གནས་ཚུལ་གྱི་ཐོག་ནས་རྒྱལ་དབང་སྐུ་ཕྲེང་14་པ་དེ་ག་ཚོད་ཙམ་བཞུགས་ས་རེད། བོད་མི་མང་གི་འཐབ་རྩོད་དེ་ག་ཚོད་ཙམ་གནས་ས་རེད། རྒྱ་མི་གིས་བཤད་པ་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་མེད་པའི་སྐབས་ལ་ཡང་ད་ག་རང་བོད་པའི་གི་གནས་སྟངས་དེ་རྫོགས་པ་རེད་ཟེར་ཡ་གི་སྐད་ཆ་ཞིག་ཡོད་པ་དེ་ད་ག་རང་ང་ཚོ་བཟོ་གི་ཡོད་རེད་པས་ད། རེད་བ། རྒྱ་མི་གིས་བཤད་པ་ནང་བཞིན་གྱི་ང་ཚོ་དེ་ལ་ཡ་བདེན་ཁ་འདྲ་བོ་ཞིག་སྦྱིན་གྱི་ཡོད་རེད་པས། ཁོང་ཚོ་ལ་དེ་བདེན་པ་རེད་ད་ཟེར་གྱི་ནས་སྤྲད་ཀྱི་ཡོད་རེད་པས། རེད་བ། དེ་མིན་པ་ཡིན་ན་ད་མ་འོངས་པ་ལ་ཡ་བོད་པའི་གི་ཆབ་སྲིད་འདི་ག་འདྲ་ཅིག་འགྲོ་དགོས་རེད། དམངས་གཙོ་གི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད་དང་། ཡང་མིན་ན་ད་རྒྱལ་དབང་སྐུ་ཕྲེང་14་པ་ཞལ་མ་བཞུགས་པའི་སྐབས་དེ་ནས་ཟེར་གྱི་ཡོད་རེད་པ། དེ་ནས་ཀྱི་བོད་པའི་གི་ཆབ་སྲིད་ཀྱི་སྐུ་དབང་དེ་ག་འདྲ་ཅིག་ཆགས་ས་རེད། བོད་པའི་ཆབ་སྲིད་ཀྱི་གནས་སྟངས་དེ་ག་འདྲ་ཅིག་ཆགས་ས་རེད། ད་དེ་ནས་བོད་མ་ཤོར་བའི་སྐབས། བོད་ཤོར་ལ་མ་ཤོར་བའི་སྐབས། བོད་ཤོར་བའི་རྗེས་ཀྱི་བཙན་བྱོལ་གྱི་ནང་གི་གནས་སྟངས་འདི་ཚོ་ཚང་མ་ལོ་བསྡོམས་བརྒྱབ་འོང་དུས་སྒང་ལ་ཡ། སྐྱབས་མགོན་རིན་པོ་ཆེ་ཡིན་པ་ཡིན་ན་ཡང་ཆབ་སྲིད་ཀྱི་སྲ་བརྟན་འདི་དམངས་གཙོ་ཅན་ལ་གཟིགས་པ་མ་རེད་པས། མི་མང་གི་ཐུགས་འགན་ཆ་ཚང་བཞེས་པ་ཞིག་ལ་གཟིགས་ཡོད་མ་རེད་པས། ད་དེ་བྱེད་དུས་ཡང་ཅི་ན་མ་སོང་ན། མི་མང་གི་ཆབ་སྲིད་ཀྱི་སྐུ་དབང་བཞེས་པ་དེ་གིས་བརྟན་པ་ཡོད་རེད་དང་། ཡང་མིན་ན་མི་གཅིག་གཉིས་གཅིག་དང་སྡེ་ཚན་གཅིག་གིས་ཆབ་སྲིད་ཀྱི་སྐུ་དབང་བཞེས་པ་དེ་བརྟན་པ་ཡོད་རེད། དེ་ང་ཚོ་དྲི་བ་དེ་རང་བཞིན་སླེབས་ཀྱི་ཡོད་རེད། དེ་བྱེད་དུས་དྲི་བ་དེ་ཚོ་ཤ་གསེང་རུས་གསེང་ནས་བོད་པའི་གི་ཆབ་སྲིད་ལ་ཐུགས་འགན་བཞེས་བྱས་ནས་ཤ་ཚ་བྱས་བྱས་ནས་སླེབས་བསྡད་ཡག་གི་དྲི་བ་ཤ་སྟག་ཆགས་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཀྱི་མ་འོངས་པ་ལ་ཡ་དཔེར་ན། དཔལ་ལྡན་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་དགོངས་པ་ལ་ཡོད་པ་ནང་བཞིན་བྱས་ནས་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་སྐད་ཆ་དེ་ཚོ་འཁྱེར་བ་ཡིན་ན་ག་རེ་ཆགས་ས་རེད། བགྲོ་གླེང་བྱས་པ་ཡིན་ན་ག་རེ་ཆགས་ས་རེད། དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ངོས་བཞེས་གནང་གི་རེད་དང་གནང་གི་མ་རེད། དངོས་གནས་དྲང་གནས་ཀྱི་དམངས་གཙོ་ལ་ཡ་ཡིད་ཆེས་ཡོད་པ་དང་། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་ཆ་ཚང་པ་ཅིག་གཏོང་མཁན་ཅིག་ཡིན་པ་ཡིན་ན་རྩ་བ་ཉིད་ནས་ངོས་ལེན་བྱེད་ཐུབ་ཡ་ཅིག་མ་རེད། དེ་ཙམ་དུ་མ་ཟད་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ལོ་མང་པོ་ཅིག་གི་རིང་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་དབུ་ཁྲིད་པ་དང་། ད་ག་ནང་བཞིན་མི་རབས་རྒན་པ་དེ་གིས་དབུ་ཁྲིད་པའི་ཐོག་ནས་ཀྱི་ཆབ་སྲིད་ཀྱི་སློབ་གསོ་མང་པོ་ཞེ་པོ་ཅིག་རག་ཡོད་རེད་ལ། ལྷག་པར་དུ་རྒྱལ་ཁབ་གཞན་པ་ནས་དམངས་གཙོ་གི་ཐོག་ནས་ཆབ་སྲིད་ཀྱི་སློབ་གསོ་མང་པོ་ཞེ་པོ་ཅིག་རག་ཡོད་རེད། དེ་ཚོ་ལ་བལྟས་པ་ཡིན་ན་ཡང་དུས་ནམ་ཡང་ཁས་ལེན་བྱེད་མི་ཐུབ་ཡ་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་དེ་མུ་མཐུད་ནས་གྲོས་ཚོགས་ནང་ལ་འགྲོ་བ་ཡིན་པ་ཡིན་ན་ཟིང་ཆ་ག་རེ་ཆགས་ས་རེད། སྐབས་དེ་དུས་ཟིང་ཆ་དེ་གི་འགོ་བྱེད་མཁན། ཟིང་ཆ་དེ་སློང་མཁན་དེ་ད་ལྟའི་གི་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གིས་དབུ་ཁྲིད་པའི་གི་རུ་ཁག་དེ་གི་ནག་ཉེས་དང་མ་སོང་ན་འགན་ཚང་མ་ལོ་དེ་ལ་ཡོད་པ་ཅིག་ཆགས་འགྲོ་གི་ཡོད་རེད། འགན་འཁྱེར་ཐུབ་ཀྱི་རེད་དམ་མ་རེད། དེའི་སྐབས་ལ་གནས་ཚུལ་ག་རེ་ཆགས་ས་རེད། ཆགས་ས་མ་རེད། ངའི་བསམ་པ་ལ། ད་ད་ལྟའི་ཆ་ལ་ཡ། བཙན་བྱོལ་སྤྱི་ཚོགས་ཀྱི་དམངས་གཙོའི་ནང་ལོགས་ལ་རྙོག་དྲ་ཆེ་ཤོས་ཅིག་དང་དཀའ་ངལ་ཆེ་ཤོས་ཅིག་ད་ལྟ་རེད་ཟེར་ལབ་ཀྱི་ཡོད་རེད། དེ་ཡིན་དུས། གལ་སྲིད་གནས་ཚུལ་དེ་འདྲ་ཅིག་བྱུང་བ་ཡིན་པ་ཡིན་ན། སོ་སོ་རང་ཉིད་ཡིན་པ་ཡིན་ན་ད་ལྟའི་དུས་ཚོད་དེ་ཨ་ལས་ད་ལོ་བཅུ་གྲངས་ཅིག་ལ་ཡ་འཁྲུག་བསྡད་པ་དེ་ཁོ་ཆར་པ་དང་མ་སོང་ན་སྤྲིན་པ་འདྲ་ཅིག་འཁྲིགས་བྱས་ནས་འབྲུག་འདྲ་ཅིག་གྲགས་བསྡད་པའི་གནས་སྟངས་ཅིག་ཡིན་པ་མ་གཏོགས། ད་དངོས་གནས་དྲང་གནས་ཀྱི་ད་དངོས་གཞི་དེ་ད་གཞི་ནས་མར་བབས་སོང་ཨ་བསམ་བསམ་ཅིག་ཡོད་རེད་པ། དངོས་གཞི་དེ་དེ་རེད་འདུག་ཨ་ཟེར་ཡ་ཅིག་ཡོད་རེད་པ། མཐའ་མ་ཐུག་ས་དེ་དེ་རེད་འདུག་ཨ་ཟེར་ཡ་ཅིག་ཡོད་རེད་པ། མཐའ་མ་ཁོ་རང་ཚོ་ལ་དགོས་ཡ་དེ་དེ་རེད་འདུག་ཨ་ཟེར་ཡ་ཅིག་ཡོད་རེད་པ། དེ་བྱེད་དུས་སྤྱི་ཚོགས་ནང་ལ་ར་ཅིག་འཕྲོད་ཡོང་པ་ཡིན་པ་ཡིན་ན། དེ་ར་འཕྲོད་པའི་ཉིན་མོ་དེ་ནས་ཀྱི་ད་སྤྱི་ཚོགས་དེ་ག་འདྲས་ཅིག་ཆགས་ས་རེད། ད་ལྟ་ལོ་ཁ་ཤས་ཀྱི་དཀའ་ངལ་གྱི་ཉམས་མྱོང་ལ་བརྟེན་ནས་ཀྱི་དེ་བས་ཀྱང་ངོས་ལེན་བྱེད་མི་ཐུབ་ཡ་ཅིག་དང་། དེ་བས་ཀྱང་དེ་ནི་དེ་ལྟ་བུའི་རྩོད་རྙོག་ལ་གདོང་ལེན་བྱས་ནས་འགྲོ་ཡ་གི་ཆོད་སེམས་བརྟན་པོར་བརྟན་པོར་འགྲོ་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། སྐུ་ངོ་འདས་པོ་རྒྱ་ལོ་དོན་གྲུབ་དང་། འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་རྣམ་པ་གཉིས་ཀྱི་བཀའ་མོལ་དེ་སྡོམ་ཅིག་བརྒྱབ་པ་ཡིན་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་བཀའ་དེ། བཀའ་རྩ་དེ་ཁྲིམས་བཟོ་དགོས་ཡོད་རེད། དེ་རེད་བ། སྐད་ཆ་ཁྲིམས་ཆགས་ཀྱི་རེད་ཟེར་ཡ་དེ། བཀའ་རྩ་དེ་ཁྲིམས་བཟོ་དགོས་ཡོད་རེད་ཟེར་ཡ་གནས་སྟངས་སྒང་འགྲོ་གི་ཡོད་རེད་བ། དེ་བྱེད་དུས་ད་ག་རེ་ཆགས་ས་རེད། དེ་རིང་སང་ཉིན་ང་ཚོ་སྤྱི་ཚོགས་ནང་ལ་མང་པོ་གླེང་སློང་བྱེད་ཀྱི་ཡོད་རེད། དེ་སྔ་ཡང་མང་པོ་གླེང་སློང་བྱས་ཡོད་རེད། ད་ཁྲིམས་ཀྱི་དབང་སྒྱུར་རེད་དམ་མི་གི་དབང་སྒྱུར་རེད་ཟེར་ཡ་ཅིག་ཡོད་རེད་བ། མི་གཅིག་གི་དབང་སྒྱུར་རེད་དམ་མི་མང་གི་དབང་སྒྱུར་རེད་ཟེར་ཡ་ཅིག་ཡོད་རེད་བ། དེ་བཟོ་འདྲ་བོ་ཅིག་དྲི་བ་དེ་ཚོ་རིམ་པས་སླེབས་ཡོང་གི་རེད་བ། དཔེ་མཚོན་ཡག་ཤོས་གཅིག་དེ་སྐྱབས་མགོན་རིན་པོ་ཆེ་གིས་2011ནས་ཆབ་སྲིད་ཀྱི་སྐུ་དབང་དེ་མི་མང་གིས་འདེམས་པའི་གི་དབུ་ཁྲིད་ལ་གནང་བ་དེ་ནས་གི་ད་གི་བར་དུ་ཉམས་མྱོང་གི་ཐོག་ནས་ང་རང་ཚོ་དགེ་ལུགས་པ་ལྟ་བུ་ཆ་བཞག་པ་ཡིན་ན། དཔེ་མཚོན་ཡག་ཤོས་གཅིག་ལ་ཡང་ངས་ངོས་འཛིན་ཞུ་གི་ཡོད། སྐབས་དེ་དུས་ཡིན་པ་ཡིན་ན་ཡང་སྐུ་དབང་རྩིས་སྤྲོད་གནང་དང་མ་གནང་གི་སྐབས་ཀྱི་ཚོགས་འདུ་ཡིན་པ་ཡིན་ན་ཡང་སོ་སོ་མང་པོ་ཅིག་བཅར་རྒྱུ་བྱུང་སོང་། སྐབས་དེ་དུས་ཡང་བསམ་ཚུལ་ཁ་ཤས་བཤད་པ་ཡིན། ད་དགེ་ལུགས་པའི་གནས་སྟངས་ཀྱི་ཐོག་ནས་ད་ལྟའི་ཆ་ལ་ཡ། སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ཡ། མཁན་པོ་རྣམ་པ་དང་། དེ་ནི་བླ་སྤྱི་ཁག་གི་དབུ་མཛད། རྒྱུད་གྲྭ་སྟོད་སྨད་ཀྱི་བླ་མ་དབུ་མཛད་ལ་སོགས་པ་འདི་གྱིས་དེ། སྐྱབས་མགོན་རིན་པོ་ཆེ་རང་གིས་བསྐོ་བཞག་གནང་བྱས་ནས་རྩོད་མེད་བྱས་བྱས་བཀྲ་ཤིས་བདེ་ལེགས་བྱས་ནས་འགྲོ་གི་ཡོད་རེད། ད་མ་འོངས་པ་ལ། སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ལ་ཡང་སུས་བསྐོ་བཞག་བྱེད་ཀྱི་རེད། སུ་ལ་ཡིད་ཆེས་བྱེད་ཀྱི་རེད། དེ་རིང་སང་ཉིན་གནས་ཚུལ་སང་ཉིན་སང་ཉིན་ཐོན་བསྡད་པ་འདི་ཚོ་དཔེ་མཚོན་བྱས་པ་ཡིན་པ་ཡིན་ན་ཡང་མ་འོངས་པ་ལ་ཡང་དཀའ་ལས་ཁག་པོ་ཆགས་ས་རེད་ད་ཟེར་ཡག་གི་སྐད་ཆ་འདི་དེ་རིང་སང་ཉིན་འགྲོ་བཞིན་པ་རེད། དེའི་ཐོག་ནས་ཡིན་པ་ཡིན་ན་ཡང་མ་འོངས་པ་ལ་ཡང་སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ལ་ཡང་ཁྲིམས་དང་སྒྲིག་གཞི་ཅིག་ང་ཚོ་གིས་བརྩི་བཀུར་ཞུས་བྱས་དེ་དབུ་ལ་བཞག་ནས་འགྲོ་བ་ཡིན་ན་ལམ་ཁ་ཅིག་རག་པ་མ་གཏོགས། མི་གང་ཟག་རེ་ཟུང་གཅིག་དང་སྡེ་ཚན་རེ་ཟུང་གཅིག་གིས་འགོ་ཁྲིད་ནས་འགྲོ་བ་ཡིན་པ་ཡིན་ན། ལྷག་པར་དུ་དགོན་སྡེ་གྲྭ་ཚང་ཁག་གི་མཁན་པོ་ལས་སྣེ་བསྐོ་བཞག་བྱེད་ཡ་འདི་སྐུ་སྒེར་ཡིག་ཚང་ནང་ལོགས་ལ་བསྡད་མཁན་གྱི་མི་གཅིག་གཉིས་བསྐོ་བཞག་བྱས་པ་ཡིན་ན་སུ་ཡིད་ཆེས་ཀྱི་རེད། དེ་གི་ལྷིང་འཇགས་ཆགས་ཀྱི་རེད་ཆགས་ཀྱི་མ་རེད། དེ་ད་ལྟ་ཡང་དྲི་བ་གསལ་རུ་གསལ་རུ་འགྲོ་གི་ཡོད་རེད། དཔེ་དེ་ལྟ་བུ་རེད་ད། དེ་ཡིན་དུས་ད་ངས་དོན་གྱི་སྙིང་པོ་འདི། མི་མང་དབུ་ཁྲིད་ཡ་འདི། ཁྲིམས་དང་སྒྲིག་གཞི་གི་དབུ་ཁྲིད་པ་ཡིན་པ་ཡིན་ན། བརྟན་པོ་ཡོད་པ་གཅིག་དང་ལྷག་པར་དུ་འཛམ་བུ་གླིང་གི་ཐོག་ལ་ཡ། དཔེར་ན་བཀའ་རྩ་ཁྱབ་བསྒྲགས་གནང་བ་མ་ཡིན་པའི་གི་དམངས་གཙོ་གི་སྲིད་གཞུང་ག་ཚོད་དང་ག་ཚོད་ཡོད་རེད། དེ་ཚོ་བྲིས་ཏེ་བརྟན་ཆ་ག་ཚོད་ཞིག་འདུག་དང་མི་འདུག་རེད་བ། རྣམ་པ་ཚོ་གིས་དཔྱད་ཞིབ་གནང་པ་ཡིན་ན་གསལ་པོ་རྟོགས་ཐུབ་ཡག་ཅིག་རེད། དེ་བྱས་ནས་མ་འོངས་པ་ལ་ཡང་བོད་མི་མང་གིས་རེ་བ་བྱེད་ས་དེ་དམངས་གཙོ་དང་ཁྲིམས་ཡིན་ཙང་། ད་དམངས་གཙོ་དང་ཁྲིམས་ལ་ལྟོས་མི་དགོས་པའི་གི་ལམ་ཁ་ཅིག་ལ་འགྲོ་དུས་སྒང་ལ་ཡང་བོད་མི་མང་ཕྱོགས་གཅིག་ལ་ཁྲིད་ཐུབ་ཀྱི་རེད་དང་ཐུབ་ཀྱི་མ་རེད། བོད་མི་མང་གིས་འདོད་མོས་བྱེད་ཀྱི་རེད་དང་བྱེད་ཀྱི་མ་རེད་ཟེར་དུས་སྒང་ལ་ཡང་ངས་འདི་ནས་སྡོམ་བརྒྱབ་པ་ཡིན་པ་ཡིན་ན་ཉིན་མོ་དེ་ནས་བཟུང་སྟེ་བོད་མི་མང་དེ་རྡོག་གཅིག་ལ་འགྲོ་ཐུབ་ཡག་ཅིག་གི་ལམ་ཁ་ཅིག་རྩ་བ་ཉིད་ནས་ཡོད་མ་རེད་ཟེར་བྱས་ཐག་བཅད་ནས་དེ་ཅིག་ཞུ་ཡ་ཡིན། རྒྱུ་མཚན་དེ་ལ་བརྟེན་ནས་ཀྱི་བོད་མི་མང་གིས་དུས་ནམ་ཡང་ཁས་ལེན་ཐུབ་ཀྱི་མ་རེད་ལ། ལྷག་པར་དུ་དེ་རིང་སང་ཉིན་སྤྱི་འཐུས་གྲོས་ཚོགས་ཀྱིས་འགྲིག་གི་འདུག་དང་མི་འདུག་ཟེར་སྐད་ཆ་བཤད་བྱས་ནས་ད་ལྟ་འདེམས་ཐོན་སྲིད་སྐྱོང་ཡིན་པ་ཡིན་ན་ཡང་ཨ་ནི་སྤྱི་འཐུས་ལྷན་ཚོགས་ལ་ཟུར་ཟ་བྱས་ནས་འགྲོ་བསྡད་ཡག་ལ་སོགས་པ་འདི་ཚོ་བྲིས་ཏེ་དོགས་པ་ཆེན་པོ་ཅིག་ཡོང་ཡག་རེད་ཤག་དོགས་པ་ཆེན་པོ་སྐྱེ་ཡག་རེད་ཤག་ད་སྤྱི་འཐུས་ལྷན་ཚོགས་མི་དགོས་ཡག་བཟོ་ཡག་རེད་པས། དེ་ནས་ཁྲིམས་མི་དགོས་ཡག་བཟོ་ཡག་རེད་པས། དེ་བྱེད་དུས་ད་མི་གཅིག་དང་གཉིས་ཀྱི་ལག་པ་ལ་འགྲོ་ཡག་གི་གནས་སྟངས་ཅིག་ཆགས་པ་ཡིན་ན་མ་འོངས་པ་ལ་ཡང་བོད་ཀྱི་འཐབ་རྩོད་ལ་རེ་བ་གང་ཡང་ཡོད་མ་རེད། དེ་ནས་མཉམ་ཞུགས་བྱེད་མཁན་གང་ཡང་རག་གི་མ་རེད་ཟེར་སྐད་ཆ་འདི་རེད། དེ་ལས་ཚབས་ཆེ་བ་གཅིག་ལ་ཡང་མ་འོངས་པ་ལ་ཡང་རིམ་པས་རིམ་པས་འགྲོ་དུས་སྒང་ལ་ཡང་ད་ང་ཚོ་རྙོག་དྲ་རིམ་པས་ཆགས་བསྡད་ཡ་དེ་མི་སྒེར་པ་རེ་ཟུང་གཅིག་གི་ཆེད་དུ་རེད་པས། ཡང་མིན་ན་བླ་བྲང་གཅིག་གི་ཆེད་དུ་རེད་པས། ད་དེ་ནས་མ་འོངས་པ་ལ་རིམ་པས་རིམ་པས་འགྲོ་དུས་སྒང་ལ་ཨ་ལས་ད་བྱས་པ་ཡིན་ན་ཆོས་བརྒྱུད་གཅིག་གི་ཆེད་དུ་རེད་འདུག་བ་ཟེར་ཡ་གཅིག་གི་མཚམས་ལ་སླེབས་འགྲོ་ས་རེད་བ། ད་དེ་འདྲའི་གཅིག་སླེབས་པའི་སྐབས་ལ་ཡ་རེ་བ་ག་ཚོད་ཙམ་ལྷག་ས་རེད། དེ་སོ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 ་རང་གི་དགོངས་པ་ཞིག་བཞེས་པ་ཡིན་ན་མཁྱེན་ཐུབ་ཡ་གཅིག་རེད། དེ་བྱས་ནས་ད་དེ་རིང་གི་ལས་རིམ་འདི་གཙོ་ཆེ་ཤོས་དེ་བཀའ་འདྲི་ཅིག་ཕུལ་ཡ་དང་དེའི་གི་བཀའ་ལན་ལ་རེ་སྒུག་ཞུ་གི་ཡོད་ཟེར་ཡ་ཙམ་ཅིག་གི་བརྡ་ལན་ཅིག་ཆགས་བསྡད་ཡོད་རེད། དེ་ཡོང་དགོས་ཡ་གཙོ་བོ་འདྲ་པོ་དེ་རྒྱ་ཆེའི་མི་མང་ནང་ལོགས་ལ་དོགས་པ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་དོགས་པ་དེ་སེལ་ཡ་གི་ཆེད་དུ་ལ་བབས་ས་དེ་ད་དཔལ་ལྡན་སྐུ་སྒེར་ཡིག་ཚང་གི་ཐོག་ནས་བཀའ་ལན་ཅིག་གསལ་པོ་དགོས་ཀྱི་ཡོད་རེད། དེའི་གི་བཀའ་ལན་དེ་སྐྱབས་མགོན་རིན་པོ་ཆེ་ལ་ཡ་འགན་འཁུར་བ་དང་། བོད་མི་མང་ལ་འགན་འཁུར་བའི་ཐོག་ནས་གང་མགྱོགས་མགྱོགས་ཅིག་བཀའ་ལན་དེ་ཕེབས་ཐུབ་ཡ་ཅིག་གི་རེ་བ་ཞུ་གི་ཡོད། རེ་སྐུལ་ཞུ་གི་ཡོད། བཀའ་ལན་དེ་གི་དེ་མགྱོགས་པོ་ཕེབས་ཡ་དང་གསལ་པོ་ཕེབས་ཡ་ཅིག་མ་གནང་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡ། ཅི་ཡང་མི་སྨྲ་བ་ནི་དེ་དེ་བཞིན་ནོ་ཟེར་ལབ་པ་ནང་བཞིན་གྱི་གང་ཡང་མ་གསུངས་པའི་ཅིག་བཞུགས་བསྡད་པ་ཡིན་པ་ཡིན་ན་མི་མང་གིས་ད་ག་རང་ཡིན་ས་རེད་ད། མངོན་འདོད་དེ་ད་ག་རང་ཡིན་ས་རེད་ད། དམིགས་ཡུལ་དེ་ད་ག་རང་ཡིན་ས་རེད་ད་ཟེར་ཡ་ཅིག་གི་མི་མང་ལ་བརྡ་ལན་ཅིག་སྤྲད་འདོད་ཀྱི་ཡོད་ཙང་། དེའི་བརྡ་ལན་དེ་གལ་སྲིད་སྤྲད་དགོས་ཀྱི་ཡོད་པ་ཡིན་ན་ད་ད་ག་ན་བཞུགས་བསྡད་པ་ཡིན་ན་བརྡ་ལན་དེ་འཕྲོད་འགྲོ་གི་ཡོད་རེད། དཀའ་ངལ་གང་ཡང་མེད་རེད། དེ་ལས་གཞན་པ་ཅིག་གལ་སྲིད་ཆབ་སྲིད་ཀྱི་སྐུ་དབང་བསྐྱར་དུ་བཞེས་ཡ་ལ་ཐུགས་འདོད་མེད་པ་དང་། དཔལ་ལྡན་སྐུ་སྒེར་ཡིག་ཚང་ཡིན་པ་ཡིན་ན་ཡང་། སྐུ་མདུན་ཡིད་བཞིན་ནོར་བུ་ལ་བསྐྱར་དུ་སྐུ་དབང་ཕུལ་ཡག་གི་ཐུགས་འདོད་མེད་པ་དང་། སྐུ་མདུན་རང་ཉིད་ཀྱི་ཐོག་ནས་དེ་བསྐྱར་དུ་བཞེས་ཡག་གི་ཐུགས་འདོད་མེད་པ་ལ་སོགས་པ་དེ་ཚོ་གསལ་པོ་ཅིག་བསྐྱར་དུ་བཟོ་དགོས་ཡག་གི་གནས་སྟངས་ཅིག་གླེང་སློང་འདི་ཚོ་ལ་བརྟེན་ནས་ཡོང་གི་འདུག་དངོས་གནས་བྱས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་དེ་སྔ་ཕྱི་གསལ་ནང་གསལ་མང་པོ་གསུངས་ཚར་བ་ཡིན་ཙང་དེ་འདྲའི་གི་ཐོག་ནས་ར་འཕྲོད་ཡག་འདྲ་པོ་རེད་དེ། ད་དེ་རིང་སང་ཉིན་བསྐྱར་དུ། དཔེར་ན་2016ནས་སྐུ་ངོ་འདས་པོ་རྒྱ་ལོ་དོན་གྲུབ་དང་། ད་ད་ལྟའི་གི་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཆེད་མངགས་དང་མ་སོང་ན་བཟོས་བྱས་ནས་ལས་རིམ་འདི་རིགས་སྤེལ་ཡོང་དུས། ད་བསྐྱར་དུ་དོགས་པ་ལངས་པ་རེད། རྒྱ་ནག་གིས་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་སྐུ་དབང་གནང་བ་དེ་ཏག་ཏག་ཅིག་བསྡད་ཡོད་མ་རེད་ཟེར་བཤད་ཡོད་རེད་དེ། ཡིན་ན་ཡང་བོད་མི་མང་དེ་ལ་ཉན་ཡོད་མ་རེད། དེ་ཉན་མེད་དུས་བཙན་བྱོལ་སྤྱི་ཚོགས་ནང་གི་ནང་ཁུལ་ལ་ལྷག་པར་དུ། དེ་ནས་དཔལ་ལྡན་སྐུ་སྒེར་ཡིག་ཚང་དང་ཐག་ཉེ་པོ་ཡིན་པའི་མི་དེ་འདྲས་དང་། འབྲེལ་བ་ཆེན་པོ་ཡིན་པའི་མི་དེ་འདྲས་ཀྱི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ཅིག་གི་རྣམ་འགྱུར་ཅིག་བསྟན། དེ་འདྲས་ཅིག་གི་སྐད་ཆ་ཞིག་བཤད་འོང་དུས་ད་གཞི་ནས་མི་མང་ལ་དོགས་པ་གསར་པ་ཅིག་སླེབས་བསྡད་ཡོད་རེད། དེ་ཡིན་དུས་ད་དེ་དོགས་པ་དེ་སེལ་ཡག་གི་ཆེད་དུ་ལ་གང་མགྱོགས་མགྱོགས་བྱས་ནས་བཀའ་ལན་དེ་གསལ་པོ་ཅིག་ཆགས་ཐུབ་ཡག་ཅིག་ཐོག་ནས་བཀའ་འདྲི་ཞུ་གི་ཡོད། བཀའ་འདྲི་དེ་ཞུ་ཡག་དེ་གསལ་པོ་བྱས་པ་ཡིན་པ་ཡིན་ན། ད་སྐྱབས་མགོན་རིན་པོ་ཆེ་གིས་ཆབ་སྲིད་ཀྱི་སྐུ་དབང་བསྐྱར་དུ་བཞེས་ཡག་གི་ཐུགས་འདོད་ཡོད་རེད་དང་ཡོད་མ་རེད། དཔལ་ལྡན་སྐུ་སྒེར་ཡིག་ཚང་གི་ཐོག་ནས་དེའི་ཐོག་ལ་ཡ། དངོས་ཤུགས་བརྒྱུད་གསུམ་ནས་ཤུགས་རྒྱབ་ཀྱི་ཡོད་རེད་ཡོད་མ་རེད། ངེས་པར་དུ་ཆབ་སྲིད་ཀྱི་སྐུ་དབང་བསྐྱར་དུ་བཞེས་དགོས་ཡ་ཅིག་ལ་ཡ་དགོས་པ་རྒྱ་ཆེན་པོ་གཟིགས་ཀྱི་ཡོད་རེད་ཡོད་མ་རེད། དེ་ཁ་ཡོད་ལག་ཡོད་ཅིག་ལ་ཡ་ལས་འགུལ་སྤེལ་ནས་འགྲོ་གི་ཡོད་རེད་ཡོད་མ་རེད། ད་དྲི་བ་དེ་ཚོ་ཆགས་དགོས་རེད། དེ་ཡིན་དུས། ཁ་གསལ་པོ་ཅིག་ག་ལ་གང་འཚམ་ཆགས་ཡོད་པའི་རེ་བ་ཡོད། དེ་ཙམ་ཅིག་ཡིན། དེ་རིང་གི་ལས་རིམ་དེ་མང་པོ་མེད་པའི་ཐོག་ནས། མ་འོངས་པའི་ལས་རིམ་རྗེས་མའི་ནང་ལོགས་ལ་བསྐྱར་དུ་མཇལ་ཡོང་། ཚང་མ་ལ་བཀྲ་ཤིས་བདེ་ལེགས།